དེ་སྒྲ། མིང་གི་ཐོག་མའི་དེ་སྒྲ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཅེས་པ་སྟེ། མིང་གི་ཐོག་མར་སྦྱོར་བའི་དེ་སྒྲ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་གོ། ཐ་སྙད་འདས་མ་ཐག་པ་ནི། སྔར་བརྗོད་ཟིན་པའི་མིང་གང་བསྐྱར་དུ་བརྗོད་མི་དགོས་པར་དེ་ཡིས་མིང་དེའི་ཚབ་བྱེད་པ་ལ་ཟེར་ཏེ། དཔེར་ན། གསེར་ནི་རིན་ཆེན་དང་པོའོ། དེ་རིན་ཐང་ཆེ། དེ་མདོག་བཟང་། དེ་སྨན་དུ་འགྱུར། ལྟ་བུ་ཐེངས་དང་པོར་གསེར་ཞེས་སྨྲས་ནས་རྗེས་སུ་དེ་སྒྲས་ཚབ་བྱེད་པའོ། དཔེ་བརྗོད་ནི། གླང་ཆེན་ནི་སྣ་ཞགས་རིང་། དེ་མིག་ཆུང་། དེ་ལུས་སྟོབས་ཆེ། དེ་མཇུག་མ་ཐུང་ངོ་། ལྟ་བུ་དང་། དགེ་རྒན་ནི་བརྩེ་བ་ཆེ། དེ་མཁྱེན་རྒྱ་ཡངས། དེ་བྱམས་བརྩེ་ཆེ། དེ་ཁྲིད་ལ་མཁས་ལྟ་བུའོ། ཐ་སྙད་རྣམ་གྲངས་གཞན་ཅན་ནི། གཞི་གཅིག་ལ་འཇུག་པའི་མིང་གི་རྣམ་གྲངས་དུ་མ་སྦྱོར་བའི་ཚེ། དེ་སྒྲས་སྔར་བརྗོད་ཟིན་པའི་མིང་དེའི་ཚབ་བྱེད་པ་ཞིག་ལ་ཟེར་ཏེ། དཔེར་ན། འདི་ནི་འབྲུག་སྒྲ་སྟེ། དབྱར་གྱི་རྔ་གསང་ཡང་དེ་ཡིན། སྤྲིན་གྱི་སྒྲ་ཡང་དེ་ཡིན། སྒྲ་བརྒྱབ་པ་ཡང་དེ་ཡིན་ནོ། ལྟ་བུ་གཞི་འབྲུག་སྒྲ་ལ་མིང་གི་རྣམ་གྲངས་གཞན་བརྗོད་པའི་ཚེ། འབྲུག་སྒྲའི་ཚབ་ཏུ་དེ་སྒྲ་སྦྱར་བ་ཞིག་ཡིན། དཔེར་བརྗོད་ནི། འདི་ནི་མེ་ཏོག་པད་མ་སྟེ། ཆུ་སྐྱེས་ཡང་དེ་ཡིན། འདམ་སྐྱེས་ཀྱང་དེ་ཡིན། ལྟ་བུ་དང་། ཡ་གི་ནི་ཟླ་བ་སྟེ། བསིལ་ཟེར་ཅན་ཡང་དེ་ཡིན། ཀུ་མུད་གཉེན་ཡང་དེ་ཡིན། རྒྱུ་སྐར་རྒྱལ་པོ་ཡང་དེ་ཡིན། ལྟ་བུའོ། དེ་སྒྲ།